ས་ཏྲ། ཁོང་ཕལ་ཆེར་ལབ་སོང་། ཁ་ཐག་ཉེ་པོ་རེད་བ། ཏིང་ཝེ། ས་གནས། ས་གནས། ས་གནས་ཟེར་ནས་ང་ལ་གནོད་འདུག་ད་ཁོང་མ་ཡིན་ད་ནི། ས་གནས། ཁོང་དེ་ལ་ཡང་ཁ་ཐག་ཉེ་པོ་རེད། ཡ་རྒན་ཁོང་གཅིག་གསུང་རྒྱུ་རེད། གཅིག་གསུང་འདུག་ན། ད་ངས་ས་གནས་དང་ས་ཁྲ་གཉིས་ཁྱད་པར་དེ་ཚོ་འདུག་བསམ་འདུག་ཏིང་ཝེ། རྒྱ་གི་ཟེར་ནི་མ་རེད། ཏིང་ཝེ་ཟེར་གི་འདུག་རེད་རེད། དེ་གཉིས་ལོས་ཁྱད་པར་ཡོད། ཏིང་ཝེ་ཟེར་ནི་བོད་སྐད་ག་རེ་ལབ། ད་ཏིང་ཝེ་ཟེར་ནི་ཁོ་ས་གནས་ཟེར་དེ་རེད་རེད། ཧ་ལམ་འགྲིག་ས་རེད། ད་ཁོང་རྣམ་པ་ཚོ་ཟེར་ཡ་ཚང་མ་དེ་འདྲ་དེ་ཡོད་རེད། ད་ང་ཚོ་འདི་ནང་དེ་གཅིག་གྱུར་ཅིག་བྱས་ན་བློ་མཐུན་མི་མཐུན་ཡོད། མི་མཐུན་ཡོད་ལ། ཨོ་ལགས་སོ། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཡོད་ས་རེད། ཁོང་རྣམ་པ་ཚོ་མཉམ་དུ་ཤུགས་རྐྱང་རྐྱང་རྒྱག་དེ་འདྲ་རྒྱབ་སྐྱོར་བྱེད་ཡ་བཀའ་དྲིན་ཆེ་ཨ། ཏིང་ཝེ་ཟེར་ན་གནས་མཁར་ཟེར་ན་འགྲིག་གི་རེད་བ། གནས་མཁར། ག་ན་ས་གནས། ཨ་མཁར་མ་མཁར་ལ་མཁར། གནས་མཁར་ཟེར་ན་འགྲིག་གི་རེད་བ། དེ་ང་ཚོ་དབུས་གཙང་ཁོ་ན་འདྲ་ཡོང་པ་མ་རེད། ཁམས་པ་གཅིག་པ་མ་རེད། ཨ་མདོ་གཅིག་པ་མ་རེད། སྤྱིར་བཏང་དབུས་གཙང་སྐད་དེ་ལས་ཤུགས་ཆེ་གི་རེད། དེ་ཡིན་དུས་ང་ཚོ་ཚང་མ་ཁས་ལེན་བྱེད་དགོས་རེད་བ། དེ་ནས་འདིའི་ནང་ལོགས་ནི་ད་ལོ་ཕལ་ཆེར་ད་20་ནང་སླེབས་འགྲོ་གི་འདུག་ཟེར། ད་མཁས་པ་མང་པོ་གི་ཅིག་དཀའ་ཁག་མང་པོ་ཅིག་བརྒྱབ་ནས་ད་ད་ལྟ་ཡང་ལས་ཀ་ལས་འདི་ཡོད་རེད་བ། གཞུང་ལས་ཁང་ཡོད་རེད་བ། དེ་ཡིན་དུས་འདི་སོགས་ལ་ཤུགས་ཆེན་པོ་རྒྱག་གི་རེད། ང་ཚོ་གི་ཡིན་གཅིག་མིན་གཅིག་བེད་སྤྱོད་གཏང་དགོས་གི་རེད་བ། བྱས་ཙང་ཁོང་རྣམ་པ་ཚོ་དེ་དེ་འདྲ་ཅིག་གསེར་ལྷ་པོ་དེ་ཚོ་དེ་དེ་འདྲ་ཅིག་བེད་སྤྱོད་བཏང་། དེ་འདྲ་གི་དུང་བ་ཡོད་དུས་ང་ཚོ་གི་དེ་ཕར་ཁྱབ་བསྒྲགས་བྱེད་ལས་ཀྱི་ནུས་པ་ཡོད་ཡ་ཨ་རེད། ང་ཚོ་དེ་འོས་འགན་བབས་དེ་ཡོད་རེད་བ། ཆ་ཚང་ཨ་རེད། ཨོ་ཡ། ཨོ་ལེ། ཏིང་ཝེ་ཟེར་ན་གནས་མཁར་ཟེར་ན་འགྲིག་གི་རེད་བ་གི། ཝང་ཁ། ཝང་ཁ་ཡ། ཝང་ཁ། ཝང་ཁ། གྲྭ་བ། གྲྭ་བ་ཁ་ཐག་ཉེ་པོ་རེད། གྲྭ་བ་ཟེར་ན་སྤྱིར་བཏང་འདྲ་རེད། གྲྭ་ཚང་ཟེར། གྲྭ་ཚང་། གྲྭ་ཚང་། ཨོ་ཁོང་གི་འདྲ་ཡིན་འདུག་བ། ཁོང་གི་ཟེར་ཡ་དེ་ཁོང་གི་ཕ་ཡུལ་གི་སྐད་མ་རེད། ཨ་ནི་གཞན་དག་གི་སྐད་སྦྲགས་སྐད་མ་རེད། སྤྱི་སྐད་རེད་བ་དེ། གྲྭ་ཚང་ཟེར་གི་རེད་བ། གྲྭ་ཚང་ཟེར། གྲྭ་རྐྱང་ཟེར་ན་འགྲིག་གི་རེད། ཧོ་ལེ། ཡ་ད་ཡང་ཡིན། 表情 ཡ་ཁོང་ཚ་པོ་འདྲ་གཏོང་འདུག 表情། རྣམ་འགྱུར། རྣམ་འགྱུར། 表情། རྣམ་འགྱུར། རྩེད་མོ་ཡག་གི། 表情། ཁ་ཐག་ཉེ་པོ་རེད། རྒན་ད་འདྲ་སོང་བ་འདྲ་ཡོད་རེད། ཉམས་འགྱུར། ཨོ་ལེ་ཉམས་འགྱུར་རེད་བ། ཉམས་འགྱུར་ཟེར་འགྲིག་གི་རེད་བ། ཉམས་འགྱུར། ཨོ་ལེ། ད་དུང་ང་ཚོ་འདི་ནས་ཅིག་འགྲོ་བ། 厨师། ཇ་མ། ཇ་མ། ཇ་མ་ཁ་ཐག་ཉེ་པོ་རེད་བ། ཇ་མ་ཟེར་ན་འདྲ་དེ་ཡོད་རེད། སྤྱིར་བཏང་འདྲ་དེ་ཡོད་རེད་བ། རེད་རེད་རེད། མ་ཆེན་འདྲ་ཟེར་འདུག་བ། རེད། མ་ཆེན་ཟེར་ཡ་དེ་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ལབ་ན་འགྲིག་རེད་བ། མ་ཆེན་ཟེར། ཨོ་ལེ་དེ་ཡི་གེ་མ་ཆེན་ཟེར་འབྱོར་འདུག་ཁོང་ཟེར་ཡ་དེ་འདྲ་འདུག་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ཡ་ཀོང་ཨ། ཉེན་རྟོག་པ། ཀོང་ཨ། ཡ་ཁོང་ཅིག་ལབ་དང་། ཁོང་ལབ་ལབ་དང་ཅིག་ལབ་དང་། ཉེན་རྟོག་ཉེན་རྟོག་པ། སྤྱི་བདེ་ཅུས། སྤྱི་བདེ་ཅུས། ཀོང་ཨ། ཉེན་རྟོག་པ། ཀོང་ཨ། ད་དེ་ཉེན་རྟོག་པ་ཁ་ཤས་ཁ་ཤས་ལབ་ཡོད་རེད། ད་ཁ་ཤས་ཁ་ཤས་ད་གི་སྤྱི་བདེ་ཚན་པ་ཟེར་དེ་འདྲ་ལབ་ཡོད། ཁོང་གི་ཟེར་ཡ་དེ་འདྲ་ཡིན་འདུག་བ། སྤྱི་བདེ་ཟེར་ན་ཡང་ཐད་ཀར་སྤྱི་བདེ་ཟེར་རྒྱུ། སྤྱི་བདེ་ཚན་པ་རེད། ཨོ། ཀོང་ཨན་ཅུས་ཟེར་ན་སྤྱི་བདེ་ཅུས་དེ། སྤྱི་བདེ་ཅུས་ཟེར་ཡ་དེ་ང་ཚོ་ཚན་ཁག་འདྲ་ཟེར། ཚན་པ་འདྲ་ཟེར་ལ་ལ་དེ་གཅིག་དེ་ཡོད་རེད་བ། ད་ཀོང་ཨན་ཅུས་ཟེར་ཡོད་རེད་བ། ཀོང་ཨན་ཅུས་དེ་ང་ཚོ་ཨོ་ཡ་དེ་ནི་ཚན་པ་ཟེར་ན་ནི་ཚན་ཁག་ཟེར་ན་ནི། སྤྱི་བདེ་ཚན་ཁག་ཟེར་ན་ད་དེ་འདྲ་ཟེར་དེ་འདུག་ཁོང་ཟེར་ཡ་དེ་འདྲ་ཡིན་འདུག་བ། ཁོང་ལ་ཐལ་མོ་ཡང་བསྐྱར་ཅིག་གནང་རོགས་གྱིས་ད། ཨོ་ལེ། ཨོ་ཡ། 清洁工 ཟེར་ན་ད་དེ་ལས་དཀའ་གི་རོ། 清洁工 ཡ། མི་ཤེས། གཙང་སྦྲའི་མི་སྣ། ཡ། གཙང་སྦྲ་ཟེར། ཁ་ཐག་ཉེ་པོ་རེད། གཙང་སྦྲའི་མི་སྣ། 清洁工། ཡ། 清洁工། 清洁工། གཙང་སྦྲ་མི་མང་། གཙང་སྦྲ་མི་མང་ཨེ། ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་དེ་ཡོད་རེད་བ། ལབ་ཕོད་དགོས་རེད་བ་གི། ཁོང་དངོས་གནས་ཡག་པོ་ཤེས་གི་འདུག་བེད་སྤྱོད་བཏང་དང་། ཁོང་ལ་ཡང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། 清洁工 ཟེར་ན། ད་དེ་ངས་ཞེ་དྲག་ཡག་པོ་ཤེས་མ་སོང་གི། ལགས་སོ་ལགས་སོ། 清洁工 ཟེར་ན་དེ་གད་སྙིགས་དེ་འདྲ་ཅིག་གཙང་སྦྲ་བྱེད་མཁན་གད་པ་ཟེར་གི་འདུག་གད་པ། ཨོ་གད་པ། གད་པ་ཟེར་འགྲིག་གི་རེད་བ། འདི་ནང་ལོགས་ལ་གད་པ་ཟེར་སྦྱོར་འདུག་ཨོ་ལེ། འདི་ཚོ་ང་ཚོས་སློབ་སྦྱོང་བྱེད་དགོས་ས་རེད། འདི་ན་ཡོད་མཁན་ཡང་བོད་རིགས་སྤུན་ཟླ་མང་པོ་ཅིག་འཛོམས་འདུག་བ། ང་ལ་ལྟ་མྱོང་ཡོད་ན་འདྲ་མེད་ན་འདྲ། གང་ལྟར། འདི་ན་ཞི་མི་ཚོམས་ཅིག་འདུག་བ། ཐད་གཏོང་ནང་གཙོ་ཆེ་བ་གསན་གཟིགས་གནང་མཁན་5000་ཡས་མས་ཅིག་འདུག་བ། འདི་ན་ཞི་མི་ཚོམས་དམར་པོ་ཅིག་འདུག་བ། འདི་ནང་ཡར་འཛུལ་དང་ངས་དོ་དགོང་བསྐུར་ཡོང་བ་རེད། ཁྱེད་རྣམ་པ་ཚོ། དེ་ང་ཚོས་སློབ་སྦྱོང་བྱེད་ཅིག་བསྐུར་དགོས། བེད་སྤྱོད་ཅིག་གཏང་དགོས་རེད་ཤག་འདི་ན་ཚོགས་པ་གསར་བ་མང་པོ་ཅིག་འཛོམས་ཡོད། འདི་ན་མི་གྲངས་ཉུང་ཤས་ད་ལས། ཨོ་མི་གྲངས་ཉུང་ཤས་དཔེར་ན་དེ་87%ཟེར་ཡ་འདྲ། དེ་ཚོ་ཚང་མ་ནང་དེ་འདྲ་དམར་པོ་དེ་ཕར་སླེབས་བྱས་དེ་འདྲ་བྱས་དང་ངས་དོ་དགོང་ཡང་བསྐྱར་ཅིག་བསྐུར་ཡོང་རེད། ཆ་ཚང་བེད་སྤྱོད་བཏང་ཐུབ་དགོས་ཀྱི་རེད་བ། དེ་མ་ལག་དེ་ངས་ཁྱེད་རྣམ་པ་ཆ་ཚང་ལོ་མཉམ་ཞུགས་ཅིག་བྱས་ཡོང་དོ་དགོང་། འདི་འདྲའི་གི་ཞི་མི་ཚང་ནང་འཛུལ་མི་ཉན་འདུག་ན་ཡར་ཅིག་འཛུལ་དང་ང་ཚོ་དེ་འདྲ་ཅིག་བསྐོར་ཡོང་རེད། འོ་ཡ་ཁྱེད་རྣམ་པ་སོང་ལ་བསྐོར་ཡོང་རྗེས་མ་ཡག་པོ་ཅིག་ལབ་ཤོག་ཨ། ཁང་པ་ཡོད་དེ་ཟེར་ན་ཁང་པ་མེད་ན་ཡང་དཀའ་པོ་ཡོད་རེད་བ། ཡ། 快递员。 ཤི་མ་འདྲ་ད། 快递员。 ཡ་ཁོང་རྣམ་པ་ཚོ་ཡ་ཚང་མ་འཛོམས་འདུག་བ། 快递员。 མྱུར་སྐྱེལ། མྱུར་སྐྱེལ། མྱུར་སྐྱེལ་མི་སྣ། མྱུར་སྐྱེལ་མི་སྣ་ཨེ། 快递员ཟེར་ན་བོད་སྐད་ག་རེ་ལབ་དགོས་རེད། མགྱོགས་འཕྲིན་ཨེ། མགྱོགས་འཕྲིན། ག་རེ་གཅིག་ཟེར་ཁོང་རེད། ཡ་ཁོང་ཅིག་ལབ་ད། ང་མིན་ལ། ཅིག་ཟེར་ཁོང་གི་དེ་སྐུ་ཞབས་ལ་འདྲ་གི་མི་འདུག་བ། དངོས་གནས་དྲང་གནས། ཁོང་ཡིན་ས་རེད། ཁོང་གི་མགྱོགས་སྐྱེལ་ཅིག་ཟེར་ག་རེ་ཟེར། མགྱོགས་འཕྲིན་རེད། མགྱོགས་འཕྲིན་རེད། མགྱོགས་འཕྲིན་ཨེ། མགྱོགས་འཕྲིན་མ་ཟེར། མགྱོགས་སྐྱེལ་ག་རེ་ཟེར། མགྱོགས་སྐྱེལ་ཅི་ཟེར། མགྱོགས་སྐྱེལ། མགྱོགས་སྐྱེལ་པ། ཨོ་ཁོང་རེད། ཁོང་ལ་ཡང་བསྐྱར་ཐལ་མོ་ཅིག་གནང་རོགས་བྱེད། ཨོ་དངོས་གནས་དྲང་གནས་རྩེ་གྲ་རེད། དེ་སྤྱི་བཏང་ཁོང་རྣམ་པ་སོང་ཁོང་ཡག་གི་འདུག་ཅིག་ཟེར་ནས་དེ་འདྲ་ལབ་གི་མེད་ད། ཁྱེད་རྣམ་པ་སོང་གཞིས་ཀ་དེ་ལ་ཡག་པོ་འདུག་དེ་འདི་ན་ཡོད་མཁན་ཚང་མ་དེ། མགོ་ལ་ཀླད་པ་ཡོད་རེད། ཁོག་ལ་དྲན་པ་ཡོད་རེད། ཚང་མ་སློབ་སྦྱོང་བྱེད་དེ་གི་ལམ་ཁ་སླེབས་བསྡད་ཡོད་རེད་བ། འདི་ཡག་ག་རེད། འདི་གཙོ་བོ་རེད་ཟེར་ང་ཚོ་གི་གདམ་ག་ལེན་ཤེས་གི་མ་རེད། དེ་ཡིན་དུས་དེ་འདྲ་ཅིག་ཆགས་ཤག་འོ་ཡ། ཁོང་དངོས་གནས་དྲང་གནས་སྤྱི་བཏང་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ག་འདྲ་འདུག་ཟེར་ན་བཤད་ཕོད་པ་ལབ་ཕོད་པ་དེ་འདྲ་འདུག་བ། འོ་ལེ། ཁོང་ལ་ཐལ་མོ་གནང་སོང་ཨ། འོ་ཡ་མགྱོགས་སྐྱེལ་པ་ཟེར་ན་འགྲིག་གི་རེད་བ། འོ་ལེ། 电工ཟེར་ན། ཤེས་མི་འདུག་ 电工། གློག་ཀླད་ཁང་། ཡ་ཁོང་ལ་ཡང་བསྐྱར་དེ་ཐལ་མོ་ཅིག་གནང་དང་། འོ་ལེ། གློག་ཀླད་ཟེར་ན་འགྲིག་གི་རེད་བ། གློག་ཀླད། ཁོང་གིས་ལབ་འདུག་བ། གློག་ཀླད་ཟེར། འོ་ལེ། ད་ང་ཚོ་ཡང་དེ་ཕར་ཚ་ཁ་རེ་འགྲོ་འགྲོ་རེད། དེ་གོང་ཡང་གོ་སྐབས་དམིགས་བསལ་མི་འདྲ་བ་རེད། དེ་ཚོ་ང་ཚོ་སྔོན་མ་ལབ་བསྡད་ཡ་དེ་ཚོ་ཡིན་ན་བསྐྱར་སྦྱོང་འགྲོ་བྱེད། གསར་པ་ཡིན་ན་ཡར་གསར་པ་སློབ་རེད། ཚང་མ་དེ་འདྲའི་མཇུག་སྡོམ་བྱེད་གི་རེད། འོ་ཡ། ཕྱིན་ཆོག་སི་པན་ངོ་རྒོལ། སི་པན་ངོ་རྒོལ་རེད། ཕྱིན་ཆོག་སུ་ངོ་། སུ་ངོ། ཨོ་སུ་ངོ་སུ་ངོ་རེད་བ། ཨོ་ལེ། 西红柿。 ཀྲོ་མ་ཀྲི། ཀྲོ་མ་ཀྲི་ཟེར་ན་སྡོང་གོང་ཟེར་ན་གཅིག་པ་རེད་བ། ད་སྡོང་གོང་ཟེར་ན་འགྲིག་གི་རེད། སྤྱིར་བཏང་ང་ཚོ་ལྷ་ས་ངོས་ནས་ཀྲོ་མ་ཀྲི་ཟེར་དེ་ཡོད་རེད། དེ་འདི་ནང་ལོགས་སྡོང་གོང་ཟེར་ནས་སྦྱོར་ཚར་འདུག་དེ་སྦྱོར་ཚར་དུས་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཤག་ཨ་རེད། སྡོང་གོང་ཟེར་ན་འགྲིག་གི་རེད་བ། ཨོ་ཡ། 土豆。 ཞོག་ཁོག་ 土豆ཟེར་ན་ཞོག་ཁོག་ཟེར་གི་རེད་ཟེར་ད་དེ་ལབ་ཡོང་གི་འདུག་ཨོ་ཡ། 香菜。 ཚང་མ་土豆ཟེར་དུས་ཚང་མ་གི་ཞོག་ཁོག་ཞོག་ཁོག་ཟེར། ཡ། 鱼翅。鱼翅。 ཁོང་ག་རེ་ཟེར། 鱼翅。 ཨོ་鱼翅ཟེར་ན་འདྲ། བསོད་ནམས་དཔལ་འཛོམས་ཟེར་ན་འདྲ། ད་鱼翅ཟེར་ན་འགྲིག་གི་རེད་བ། བསོད་ནམས་དཔལ་འཛོམས་བུ་མོ་ཅིག་མིང་རེད་འདུག་བ། ཨོ་ཁོང་མིང་ལ་ཟེར་གི་རེད། བསོད་ནམས་དཔལ། བསོད་ནམས་དཔལ་ཤེས་ཟེར་གི། བསོད་ནམས་དཔལ་ཤེས། བསོད་ནམས་དཔལ་ད་གཅིག་པ་འདྲ་ཡིན་ཤག་ཁོང་མིང་འདྲ་པོ་འདྲ་པོ། དེ་ཡང་དེ་ངོ་མཚར་ཅིག་ལ་སྤྱིར་བཏང་དེ་འདྲའི་བུ་མོ་ཅིག་གི་མིང་འདྲ་བཏགས་ཡོང་དུས་ཡང་མ་འགྲིག་པ་འདྲ་ཆགས་འགྲོ་གི་རེད་བ། དེ་འདི་ང་ཚོ་ཡིན་གཅིག་མིན་གཅིག་འོ་སི་ཟེར་གི་རེད་བ། རྒན་ཁོང་། རྒན་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཁོང་བཞི་ལ་ཡ་མཉམ་པོ་ཡིན། ཁོང་བཞི་མཉམ་དུ་ལབ་སོང་བ། ཡ། ཨོ་ལེ་བཀའ་དྲིན་ཆེ་ཨ། ཨོ་ཡ། དེ་ནས་ང་ཚོ་ད་དུང་མུ་མཐུད་སློབ་སྦྱོང་བྱེད། ཨོ་ཡ། ཨོ་ཡ། ཁོང་རྣམ་པ་ཚོ་ཡག་པོ་འདུག་བ། སྤྱིར་བཏང་ཚང་མ་དེ་ལབ་ཡོང་གི་འདུག་སུ་སུ། ཁོང་རྣམ་པ་ཚོ་དེ། ཨོ་ཡ། ད་百度། དྲ་སྒང་ལས་ཕར་འགྲོ་དགོས་ས་རེད། 百度། ལས་བཀག་དགོས་རོ། རྒྱ་མདུན་དྲ་བར། རྒྱ་མདུན་དྲ་བར། ཨོ་རྒྱ་མདུན་རེད་བ། ཁོང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ལེ། 书店ཟེར་ན། རྒན་ཁོང་དཔེ། 书店ཟེར་ན་ཆུ་གློག་ས་ཚིགས། ཆུ་གློག་ས་ཚིགས། ཆུ་གློག་མ་རེད། ཆུ་གློག་ས་ཚིགས། ད་རེད་འོ། 书店། དཔེ་ཁང་། 书店། དཔེ་ཁང་། 书店。 དཔེ་ཁང་། དེབ་ཁང་། 书店。 དཔེ་ཁང་། ད་ཁོང་རྣམ་པ་གཉིས་སོང་སོང་བ་དེ་འདྲ་པོ་རེད་བ། དཔེ་ཚོང་ཁང་ཟེར་ན་འགྲིག་རེད་བ། དཔེ་ཚོང་ཁང་ཟེར། དེ་དང་དཔེ་ཁང་ཟེར་ན་ཡང་དཔེ་ཀློག་ལྟ་ས་འདྲ་འདྲ་ཆགས་འགྲོ་གི་འདུག་བ། འོ་ཡ། 小食店。 དཔེ་མཛོད་ཁང་རེད། 小食店。 小食店。 ཤེས་མ་འགྲོ་ད། ཟ་མ་ཆུང་ཆུང་བཙོང་ས། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཁོང་གིས་ད་ལྟ་ལབ་སོང་ཟ་ཁང་ཆུང་ངུ་རེད་བ། ཨོ་ལེ། ཡག་པོ་འདུག་བ། དངོས་གནས་དྲང་གནས། ཤུགས་ལས་རྒྱབ་དགོས་བ་ཚང་མ་གི། ཨོ་ཡ། 麻将。མ་ཅང་། འགྲིག་ཤོག་འགྲིག་ཤོག་ཡ་ཁོང་ལ་ཐལ་མོ་གཅིག་གནང་རོགས་གྱིས། ཁོང་ཡག་པོ་བྱུང་། ཨོ་མ་ཅང་ཟེར་འགྲིག་ཤོག་རེད་བ་རྒན། ཡ་ཁོང་གིས་ད་ལྟ་གཅིག་གསུངས་སོང་། ལགས་སོ་རྒན། 图书馆། ལགས་སོ་ལགས་སོ། ད་དཔེ་ཁྱེད་ལ་ག་རེ་རེད་ཟེར་ན་དངོས་གནས་ངས་ནམ་རྒྱུན་མཐོང་བསྡད་ཡོད་པ། ལགས་སོ། དེ་ནས་དོ་དགོང་འདི་ནས་མཐོང་འདུག་ཁོ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ལགས་སོ། ངས་ནམ་རྒྱུན་དེ་དཔེ་ཡག་པོ་འདུག་དྲན་བསྡད་ཡོད། ད་ག་རེ་རེད་ཟེར་ན་ང་ཚོ་བོད་ཀྱི་ཐ་སྙད་སྐོར་དང་འདི་ཚོ་འདི་འདྲའི་ཚེ་ཕ་མ་མང་པོ་ལ་ཁྱབ་བསྒྲགས་བཏང་འགྲོ་དུས་སྒོར་མོ་རེ་རེ་ལ་མི་སྟོང་ཕྲག་མང་པོ་ཁོ་བལྟ་འགྲོ་རེད་བ། ཨ་ནི་ཁོ་ས་འདིའི་ཕ་ཁ་ཚ་ཁ་ལ་དེ་རིང་ང་ཚོ་ཡོད་དེ་ཁྱེད་ཚང་མ་གི་དེ་ཐ་སྙད་དེ་ཧ་གོ་འགྲོ་རེད་བ། དེ་བོད་ཀྱི་སྐད་ཡིག་གི་ཐོག་ལ་འདི་འདྲའི་གི་ཁོ་ཅིག་ཕན་ཐོགས་འདྲ་བོ་ངས་ཞེ་དྲག་ཡོད་ས་མ་རེད་དྲན་གི་འདུག་དངོས་གནས། དེ་འདྲ་ཡིན་དུས་དེར་ཁྱེད་ཀྱི་ཐད་གཏོང་དེ་ལ་ག་དུས་ཡིན་ན་ལ་རྒྱབ་སྐྱོར་ཡོད། ཁ་སང་ཁ་ཉིན་མཐོང་དེ་དེ་ཡང་ད་ཁྱེད་ཕ་ང་ཅིག་གི་ཞེ་མི་ཅིག་ཡིན། ལགས་སོ། ཨ་ནི་ག་རེ་རེད་ཟེར་ན་སོ་སོའི་གི་ཅིག་སྙིང་མ་ནས་ཡང་ལ་སོགས་པ་དེ་ཚོ་དེ་གང་ཐུབ་ཅི་ཐུབ་བྱེད་བསྡད་ཡོད་ཟེར། ལགས་སོ། དེ་ནས་སེམས་གཏིང་ནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན་ཟེར། དེ་ཁོང་རྣམ་པ་ཡིན་ན་དཔེ་ཡག་པོ་འདུག་འདི་ནང་ལ་དེ་ནས་ཡང་དུས་ཚོད་དེ་ཁོ་ཚོ་བེད་སྤྱོད་བཏང་རེད་བ། རེད། དེ་ནས་ག་རེ་རེད་ཟེར་ན་ཡང་ཁྱེད་ལ་ཡང་མཉམ་དུ་དེ་ནས་ཁོ་འདི་གི་ཕར་ཚུར་ཁ་བརྡ་ལབ་རོགས་བྱེད་དེ་ཚོ་ཚེ་དེ་དཔེ་ཡག་པོ་འདུག་ཁོང་རྣམ་པ་ཡིན་ན་རེད་བ། ལགས་སོ་རེད། ད་ཁྱེད་ཀྱི་མུ་མཐུད་དེ་འདིའི་ལས་ཀ་དེ་སྐྱོང་རོགས་གྱིས་ཟེར་ད་རེ་བ་དེ་ནས་དེ་ནས་ཡང་ང་ནམ་རྒྱུན་དེ་ར་ཡང་ཚང་མ་མཐོང་ཡོང་རེད་རེད་རེད། ཁོ་ལས་ཀ་ཏོག་ཙམ་ཅིག་ཡོད་འགྲོ་གི། ཨོ་ཡ་འདི་ལ་ད་ཡ་ཨོ་ཡ་ཅ་རང་བཙན་རྡོ་རྗེ། ཡོ་ཡོ། སྐུ་ཚེ་རིང་ཨ། ཡ་སྐུ་ཚེ་རིང་། མ་ཐུག་ནས་ཇ་ཡག་པོ་ཅིག་བཞེས། དེ་ནས་ང་ཚོ་རྗེས་མ་མཇལ་ཡོང་། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཨོ་ཁོང་རྣམ་པ་ཚོ་ཡང་སྐུ་ཚེ་རིང་ཟེར། ཨོ་ཨོ་ལེ་ད་ཁོང་ཕེབས་སོང་ཨ། ད་ང་ཚོ་ཡང་ཤུགས་རྒྱག་དགོས་རོགས། རྒན་ཁོང་ཤུགས་ཡག་པོ་རྒྱག་དགོས་ཨ། ཨོ་ཡ། ཅི་ཟེར། ངོ་ཚ་ཟེར། 图书馆ཟེར་ན། 图书馆。 དཔེ་གསར་ཁང་། དཔེ་ཁང་། དཔེ་གསར་ཁང་། དཔེ་གསར་ཁང་། དཔེ་མཛོད་ཁང་། སྤྱིར་བཏང་ཨོ་ལེ་ཁོང་ལ་ཐལ་མོ་གཅིག་གནང་རོགས་གྱིས། ཚང་མ་ལོ་ག་རེ་བྱེད། ཨོ་ལེ་ཐལ་མོ་ཡག་པོ་གནང་སོང་། དཔེ་མཛོད་ཁང་ལབ་སོང་བ་ཁོ། ཡ་理发店རྒན་ཁོང་། སྐྲ་བཞར་ཁང་། སྐྲ་བཞར་ཁང་། ངོ་མ་ས་རེད། སྐྲ་བཞར་ཁང་། ཡ་ཁོང་ལ་ཐལ་མོ་གཅིག་གནང་དང་། ངུ་འཛིན་ལ་ངུ་འཛིན་ཟེར། ཨོ་ལེ་ཁོང་ལ་ཐལ་མོ་གཅིག་གནང་། 洗衣店。洗衣店。 རྐང་འཁྲུ་ཁང་། གོས་འཁྲུ་ཁང་། རྐང་འཁྲུ་ཁང་། 洗衣店。 གོས་ལ་འཁྲུ་ཁང་། 洗衣店ཁྱོད་རྐང་པ་བཀྲ་འདུག་ར། 洗衣店。 གོ་ལག་འཁྲུ། 洗衣店。 ལག་འཁྲུ་ཁང་། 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 སྤྱིར་བཏང་ལག་པ་འཁྲུ་ཁང་ཟེར་འདུག་ཕལ་ཆེར་ལབ་སོང་། ཁོང་ལ་དང་པོ་ཐལ་མོ་གཅིག་གནང་ཤོག་ཟེར། སྤྱིར་བཏང་ལག་ཕོག་གི་འདུག་ཨོ་ཡ། ཐལ་མོ་གནང་ཤོག་ཟེར་དེ་འདི་བྱེད་ཀྱི་འདུག་ཁོང་གིས། གོས་འཁྲུ་ཁང་ཟེར་ན་འགྲིག་གི་རེད་བ། གོས་འཁྲུ་ཁང་། གོས་འཁྲུ་ཁང་ལབ་ན་ཚང་མ་འགྲིག་གི་རེད། འགྲིག་ནི་རེད། འགྲིག་ནི་རེད། ཁོང་ཟིང་ཆ་ལས་བྱེད་ཀྱི་རེད། ཨོ་ཡ། དེ་ནས་ང་ཚོ་ད་དུང་མ་དེ་ནས་གཅིག་འདྲ་ཨ། 美容美发ཟེར་ན་དེ་ད་ཕལ་ཆེར་མཛེས་བཟོ་འདྲ་བྱེད་དུ་འདུག་ཨ། མཛེས་བཟོ་ཁང་། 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 མཛེས་བཟོ་སྐྲ་བཞར་ཁང་། མཛེས་བཟོ་སྐྲ་བཞར་ཁང་། སྐྲ་རྒྱན་མཛེས་བཟོ་ཟེར་ན་འགྲིག་གི་རེད་བ། སྐྲ་རྒྱན་མཛེས་བཟོ་ཟེར་འདི་ནས་དེ་འདྲ་སྦྱོར་འདུག་བ། ང་ཚོ་དེ་ནང་བཞིན་བྱས་རེད། ཨོ་ཡ། 美容师ཡ། མཛེས་བཟོ་མཁན། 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 སྤྱིར་བཏང་ཁོང་གི་ལབ་ཡ་དེ་ཁང་ཟེར་དེ་མཛེས་བཟོ་ཁང་ཟེར་ནས་སྤྱིར་བཏང་ལབ་སོང་། དེ་ཡང་ཅི་སེམས་ཤུགས་ཀྱི་ལབ་ཁ་ཅིག་རེད། དེ་ལ་ཡང་ཅི་ཐལ་མོ་ཅིག་གནང་དང་། ཐལ་མོ་གནང་ཟེར་དེ་དེ་འདྲ་བྱེད་དགོས་མ་རེད། ཐལ་མོ་གནང་དགོས་རེད་བ། ཨོ་ཡ། གཞིས་ལས་ཁང་ཟེར་གི་འདུག་བ། འགྲིག་མི་འདུག་བ། གཞིས་ལས་ཁང་ཟེར་ན་ང་ཚོ་འདི། ད་美容师ཟེར་གི་འདུག་བ། དེ་དེ་འདྲ་ཅིག་སྦྱོར་འདུག་བ། དེ་ཡིན་གཅིག་མིན་གཅིག་ང་ཚོ་འདི་ཀློག་དགོས་ཀྱི་རེད་བ། ཨོ་ལེ། 谢谢。 ངས་གཞུང་ལས་ཁང་མ་ཟེར། གཞིས་ལས་ཁང་ཟེར་གི་རེད། གཞིས་ལས་ཁང་། ཨོ་ཡ། 娱乐室。娱乐室。娱乐室。 ཤེས་མ་འདྲ། 谢谢གཏོང་ས། 谢谢གཏོང་ས་ཨེ། 娱乐室。 娱乐。 娱乐室。 རོལ་རྩེད་ཁང་། ཡ་ཐལ་མོ་ཅིག་གནང་དང་། ཆ་ཚང་ཁྱེད་རྣམ་པ་ཆ་ཚང་རང་གི་རང་ཐལ་མོ་ཅིག་གནང་དང་། ཅིག་གནང་དང་། སྐད་ཡོད་དགོས་ར། རང་རང་ཐལ་མོ་མེད་ལ་སེམས་ཁུར་ཡོད་རེད་བ། ཡ་སྐད་རྒྱག་སྐད་རྒྱག་གི་མ་རེད། ད་གྲོང་ཁྱེར་ནང་ང་ཚོ་དངོས་གནས་དྲང་གནས་ཐལ་མོ་རྒྱག་དགོས་རེད་ལབ་དུས་སྐད་རྒྱག་གི་འདུག་ཅི་རེད་སྐད། ཨོ་ཡ། རྩེད་མོ་ལབ་གི་ཡོང་། 台球。 རྡོ་རིལ། སྒྲོམ་སྟེགས། སྒྲོམ་སྟེགས། སྒྲོམ་སྟེགས་སྤོ་ལོ། སྒྲོམ་སྟེགས་ཡིན་ན་དེ་གོ་མ་མྱོང་། ཨོ། ཐལ་མོ་ཅིག་གནང་དང་། སྟེགས་གྲུག་དེ་སྟེགས་གྲུག་རེད་ཟེར་ས་རེད་དེ། དེ་ཡིན་གཅིག་མིན་གཅིག་སྟེགས་གྲུག་ཡིན་དགོས་སེམས་ཅིག་ལབ་འདུག་ཁོང་གིས། ཨོ་རྩེད་མོ་ལབ་གི་ཡོང་། ཨོ་ཡ། ང་ཚོ་ད་དུང་མུ་མཐུད་ནས་སློབ་སྦྱོང་བྱེད་བཟོ་རེད། འགྲིག་གི་རེད་བ། ཨོ་རེད། ཡ། སྣུམ་བསྐོལ་ནས་ཅིག་འདྲི་ཡོང་ཨ། སུ་ལ་ཡོད། ཟས་སྣུམ། ཟས་སྣུམ་སུས་ཟེར། དང་པོ་སུས་ཟེར། ཡ་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ཅང་ཡོད། ནག་ཁུ། ཅང་ཡོད་ཟེར་ན་མར་ཁུ་ཨེ་རེད། མར་ཁུ་དེ་ཅང་ཡོད་དེ་ཉོ་དགོས་ས་ཡོད་འདྲ། ཕལ་ཆེར་ཚང་མ་གི་ཅང་ཡོད་ཟེར་དེ་ཕལ་ཆེར་མར་ཁུ་ཡིན། སྤྲི་སྣུམ། སྤྲི་སྣུམ་སུས་ཟེར། ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། ཚུ་ཟེར་ན་ཚུ། གྲོ་སྐྱུར། གྲོ་སྐྱུར་སུས་ཟེར། ཁོང་ལ་ཐལ་མོ་ཅིག་གནང་དང་། དྲི་མ་ཅན། དྲི་མ་ཅན། དྲི་མ་ཅན་ཟེར། དེ་ཁ་ཅན་ཅན་རེད་འདུག་དྲི་མ་ཅན་རྒྱབ་ལོགས་དེ་ཡང་སོང་རྒྱུ་དང་འགྲིག་གི་རེད། དྲི་མ་ཅན་སྐུ་ཞབས་མང་པོ་ཅིག་ཡང་འདུག་སྲན་མ་ཁུ། སྲན་མ་ཁུ། ག་རེ་ཟེར། བསྟན་དར་སུས་ཟེར། ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལགས་སོ། ཡ། དེ་ནས་གླ་རྒྱག་ཟེར་ན། སི་པན། ཨོ་སི་པན་སུས་ཟེར། དེ་ལ་ཅིག་རྒྱབ་དང་། ཨོ་ལེ། ཁོང་རྣམ་པ་དངོས་གནས་ཡག་པོ་འདུག་ཝེ་ཅིན་ཟེར་ན། ཝེ་ཅིན་ཟེར་ན། ཝེ་ཅིན། གྲོ་ཙར། གྲོ་ཙི་སུས་ཟེར། གྲོ་ཙི། གྲོ་ཙི། ཡ་ཁོང་ཐལ་མོ་རྒྱབ་དང་ཐལ་མོ། ཨོ་ལེ། ཨོ་ཡ་ཨར་ཝེ་མ། སང་ཉིན་ཨ་འདྲ་རྩེད་མོ་ཡ་དེ་སང་སང་དུ་དགོས་མ་རེད་ལེ། ཨོ་ཡ། ཨར་ཝེ་མ། ཨར་ཝེ་མ་ཡ་ཁྱེད་ཅིག་སོང་ཁོང་བརྒྱ་ཆ་བརྒྱ་ཅིག་སོང་། རྩ་ཉིད་ནས་ལབ་དགོས་ཅིག་སོང་ན། ཅིག་སོང་གནད་འགག་ཡོད་མ་རེད། ཨར་ཝེ་མ་ཅི་སྐྱོན་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཁྱེད་རྣམ་པ་ཚོ་མ་ཤེས་ཡ་དེ་འདྲ་ཅིག་གློག་བརྙན་ཐུང་ཐུང་ཅིག་བཟོ་དེ་འདྲ་སྐོར་མ་ཡོང་རེད། སྐུ་ཚེ་རིང་། ཚང་མ་བོད་རིགས་ཏག་ཏག་རེད་བ། དེ་འདི་གཅིག་གཅིག་ལ་དེ་འདྲ་དམའ་འབེབས་བྱེད་ཡ་དེ་ཡང་སུ་གཅིག་དགའ་པོ་ཡོད་མ་རེད། དངོས་གནས་དྲང་གནས། ཨོ་ཡ། ཡ། ཨར་ཝེ་མ་ཟེར་ན། སྐད་འཕྲིན་རྒྱག་ས། ཁོང་གི་ཟེར། ཁོང་གི་ཟེར། ག་རེ་ཟེར། སྐད་འཕྲིན་རྒྱག་ས། ཡང་ད་ཆ་ཡ་ཁོང་ཡ་ཅི། ཨར་ཝེ་མ་ཟེར་ན། ཤེས་རིག་ཤེས་རིག་ཤེས་རིག་ཨར་ཝེ་མ། རྒྱབ་ལོགས་ནས་གཅིག་སོང་ཤོག་དང་། རྒྱབ་ལོགས་ནས། རྩིས་གཉིས་ཨང་གྲངས། ཧ་ད་ཧ་ད་ཧ་ད། ཨང་གྲངས་ནང་། རྩིས་གཉིས། ཨང་གྲངས་སུས་ཟེར། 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 ཨང་གྲངས། ཨར་ཝེ་མ་ཁོང་གི་འདི་མཛུབ་གུ་མ་ཟེར། ཨར་ཝེ་མ་ཟེར་ན་སུ་ཅེས་ཟེར། ཤེས་རིག་ཨང་གྲངས། སོང་འགྲོ་རེད། སོང་འགྲོ། མཚན་ཉིད་ཨང་ཟེར་ན་འགྲིག་གི་རེད་བ། མཚན་ཉིད་ཨང་། མཚན་ཉིད་ཨང་། ཨོ། གྲངས་དེ་མ་འགྲིག་ན་འགྲིག་གི་རེད་བ། མཚན་ཉིད་ཨང་ཟེར་ནས་འདི་འདྲ་འཇོག་འདུག་བ། ཨོ་ཡ། སུས་ཟེར། རྩ་གཉིས་ཨང་དང་། རྩ་གཉིས་ཨང་ངས་ལབ། རྩ་གཉིས་ཨང་དང་། ངས་ལབ་ཡིན། ངས་ལབ་ཡིན། ཡ་ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ཡ་སྤྱིར་བཏང་མཚན་ཉིད་ཨང་ཟེར་ན་ཡང་འགྲིག་གི་རེད་བ། རྩ་གཉིས་ཨང་དང་ཨང་དང་ཟེར་གི་རེད་བ། ཁོང་གི་དེ་ཡང་འགྲིག་དེ་ཡོད་རེད། དངོས་གནས་དྲང་གནས་འགྲིག་འདུག་བ། ཨོ་ཡ་སོ་ཡི་སོ། སོ་ཡི་སོ། སོ་ཡི་སོ། ཡ་ཁོང་རྣམ་པ་ཚོ་དེ་ནས་ཚར། ཤ་ཟེར་ཤ་ཟེར། ཤི་མ་འདྲ་ད། སོ་ཡི་སོ། ཝི་སོ་ཝི་སོ། ཝི་སོ་ཝི་སོ་ཟེར་ན། སོ་ཡི་སོ་སོ་ཡི་སོ། སླེབས་སི་སླེབས་སི། རྩེད་མོ་ཡིན་ཏེ། སོ་ཡི་སོ། སོ་ཡི་སོ། ཤི་སོང་ཤི་སོང་། ཅི་ཟེར། འདི་ནི་ཡ་ག་ནས་འཛུལ་གི། ཚོགས་པ་ནང་ཚོགས་པ་ནང་ག་ནས་འཛུལ། ཚོགས་པ་ནང་འདི་འདྲ་ཅིག་འཛུལ་དགོས་རེད་གི། འདི་འདྲ་ཅིག་ལ་ཅིག་ཁོང་རྣམ་པ་ཚོ་ཤེས་མཁན་ཡོད། ཡང་ན་ཁོང་ཅིག་བཙལ་དང་། ང་ཡང་མི་མང་པོ་ཅིག་འདི་ནས་དེ་ཚོ་ཚང་མ་འཛུལ་ཆོག་གི་རེད། ཚང་མ་དེ་ལ་འཛུལ་ཆོག་གི་རེད། ཨོ་དེ་འདྲ་ཅིག་དམར་པོ་དེ། ཨོ་དམར་པོ་དེ་ཕར་ལེན་ཅིག་ཅིང་རུ་ཟེར་གི་འདུག་རྒྱ་གི་ཡང་འཛུལ་སྒོ་ཅིག་ཡོད་རེད་བ། དམར་པོ་དེ་སླེབས་བྱས་ད་ག་ཆགས་དེ་ཡོད་རེད། ལུས་སུ་གྲུབ་པོ་ཟེར་ན་མང་པོ་ཅིག་རྒྱག་རོགས་ཅིག་ཁྱེད་རྣམ་པ་ཚོ་ལུས་སུ་གྲུབ་པོ་ཟེར་ན། ཨོ་ལེ། སོ་ཡི་སོ་ཟེར་ན་ག་རེ་ཟེར་གི་རེད་ཟེར། ཡ་ཡེ་ཤི། སོ་ཡི་སོ། ཨོ་ཤེར་ཤེར་ཟེར་གི་རེད་བ། ཁོང་རྣམ་པ་ཚོ་ཤེར་ཤེར། ཤེར་ཤེར། ཨོ་ལེ། ཡ་ད་ངས་ཚ་པོ་ཅིག་ལབ་ཡོང་། ཧེ་མིང་ཏང་ཟེར་ན། མིང་ཐོ་ནག་པོ། མིང་ཐོ་ནག་པོ། མིང་ཐོ་ནག་པོ་ཐོག་མ་སུས་ཟེར། ཡ་ཁོང་ལ་ཐལ་མོ་ཅིག་རྒྱབ་དང་ཚེ་ཐང་ལོ། པའོ་ཚོན་ཟེར་ན། ཉར་ཚགས། ཉར་ཚགས། ཉར་ཚགས་ཐོག་མ་སུས་ཟེར། ཡ་ཁོང་ལ་ཐལ་མོ་ཅིག་རྒྱབ་དང་། ཨོ་ལེ། ཝུན་ཅན་ཟེར་ན། ཝུན་ཅན། ཝུན་ཅན། ཤོག་རི་མེད། རི་མེད་མ་རེད། ཝུན་ཅན། ཡིག་ཆ། ཁོང་གོ་ཁོང་འདྲ་འདུག་བ། ཨོ་ལེ། ཨོ་ཡ། 智慧 ཟེར་ན། 吃炭。 སི་སི། 吃炭。 ཡ་ཁོང་ལ་ཐལ་མོ་ཅིག་རྒྱབ་དང་། 吃炭 རེད་བ། ཨོ་ལེ། ཨོ་ཡ། 登录 ཟེར་ན། 登录。 登录。 登录 ཟེར། 登录。 登录 ཟེར་དེ་གོ། 登录 ཡ། ཐོབ་བཟང་། ཐོབ་བཟང་། སྒྲ་བཟང་། 登录 ཨ། 登录 ག་རེ་ཟེར། སྒྲ་བཟང་། རྩེད་མོ་ཡང་གི་ངས་མི་ཁ་ཚང་མ་ཉོ་ཡ་ཡོད་མ་རེད། 登录། 登录 ཟེར་ན། བདེན་པ་ཞིག་ལ་མིན། 登录། 登录། 登录 ཟེར་ན་ཁྱེད་རྣམ་པ་ཚོ་ཅིག་རྒྱབ་ཤོག་དང་། ང་ཚོ་ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་4000ཡས་མས་ཅིག་འདུག་ཨ། ཁྱེད་རྣམ་པ་ཚོས་འདི་ན་བོད་སྐད་ལམ་ནས་རྒྱག་ཐུབ་ཀྱི་འདུག་ན་བོད་སྐད་ལམ་རྒྱག་བོད་སྐད་ལམ་རྒྱག་ཐུབ་ཀྱི་མི་འདུག་ན་སྒྲ་གདངས་ལམ་ནས་རྒྱ་སྐད་ཅིག་རྒྱབ་ཤོག་དང་། 登录 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 登录 ཟེར་ན། 登录 ཨ། ཐོ་འགོད། ག་རེ་སྟབས་བདེ་བོ་རྒྱལ་ས་ཡོད་མ་རེད་བ། ཡང་ན་ཁོང་རྣམ་པ་ཚོ་ཁོང་གི་ཡོད། དེ་ཚོ་ཡོད། ཨོ་ཁང་ཡོད། ཨོ་ཁང་ལྟ་ཡོང་ཨེ། ཡ། ཁོམ་པ་ཡིན་ན་ང་ཚོ་ད་དུང་ཐ་སྙད་སྐོར་སློབ་དང་ཅི་ཟེར། ཐ་སྙད་སྐོར་ནས་སློབ་དང་མི་སློབ་ཁོང་རྣམ་པ་གསུམ་འདྲི། གཙོ་ཆེ་ཁོང་རྣམ་པ་བཞི་གསུམ་ཟེར་ནས་ང་རྗེས་འགྲོ་གི་འདུག་དགོངས་དག་ལབ་ཀྱི་ཐོང་། ལབ་ཀྱི་ཐོང་ཨེ། ལབ་ཀྱི་འདུག་ལབ་ཨེ། ཁོང་རྣམ་པ་གསུམ་ཐལ་མོ་ཅིག་ལབ་དང་། ཨོ་ཡ། ལབ་ཟེར་གི་རོ། 安全帽 ཟེར་ན། བདེ་འཇགས་ཞྭ་མོ། བདེ་འཇགས་ཞྭ་མོ། 安全帽 དེ་འདྲ་ཡི་ཡོད་རེད། བདེ་འཇགས་ཞྭ། ད་ང་ཚོ་ཚང་མ་གོ་དགོས་ཟེར་དུས་18ཟེར་ན་འགྲིག་ར། ཁོང་ནས་ཡང་ཐལ་མོ་ཅིག་གནང་རོགས་གྱིས། 18། ཨོ་ལེ། 18རེད་བ། ཨོ་ལེ། 水瓶 ཟེར་ན་ད་ཁོང་ཚོ་ལ་水瓶 དེ་འདྲ་ཅིག་འདུག་ཟེར་ཡ་འདྲ་ཟེར་གི་རེད་བ། 水瓶。 ཆུ་ཚོད། ཨོ་ཆུ་ཚོད་ཟེར། ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨ་ནི་ཞུ། ཨོ་ཡ། 面膜 ཟེར་ན། ངོ་སྦྱར་ཡ། 面膜。面膜。 ངོ་སྦྱར། ཁ་ཐག་ཉེ་བོ་རེད་བ། 面膜。 ངོ་སྦྱར། ངོ། ངོ་ལ་མིང་གཞན་དག་ག་རེ་ཡོད་རེད། གདོང་ཡོད་རེད་བ། ཨོ་ཡ། དེ་ག་རེ་ཟེར། གདོང་སྦྱར། གདོང་སྦྱར། གདོང་སྦྱར་ཟེར་ན་འགྲིག་གི་རེད་བ། རྩེད་མོ་ཡ། ཁོང་གི་གསར་པ་རྩོམ་ཉན་གི་མ་རེད་བ། ང་ཚོ་དེ་ཡི་གེ་ཡོད་རེད་བ། གདོང་སྦྱར་ཟེར། གདོང་སྦྱར་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ། ད་དུང་ང་ཚོ་མུ་མཐུད་ནས་ཅིག་འདྲི་ཡོང་རེད། ཨ་འདྲི། ཁ་དོག་ལ་ནི་ཅིག་འདྲི། 蓝色 ཟེར་ན། 蓝色。 蓝色。 སྔོན་པོ། སྔོན་པོ་ར། ཁོང་གཉིས་ལ་ཅིག་འདྲི་གི་དེ། ཨོ་ཡ། 银色 ཟེར་ན། 银色。 དངུལ་མདོག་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 ག་རེ་ཟེར། ཅིག་མགོ་ནས་ལབ་དང་། དངུལ་མདོག་དངུལ་མདོག་དངུལ་མདོག་ཨེ། མ་ཟེར། དངུལ་མདོག་མ་ཟེར། དངུལ་མདོག་དངུལ་མདོག་ཁྱེད་ཀྱིས་གསུངས་དང་། ག་རེ་ཟེར། དངུལ་མདོག་ཟེར། དངུལ་མདོག་དངུལ་མདོག་ཅིག་གསུངས་དང་། གནད་འགག་ཡོད་མ་རེད། དངུལ་མདོག་ཨོ་དངུལ་མདོག་རེད་བ། ཡ། 灰色。 灰色。 ཤ་པོ། ཤ་པོ། 灰色。 ཤ་ཤ། 灰色。 ཤ་རྐང་། ཤ་རྐང་ལ། ཤ་རྐང་ཟེར་ད་དྲང་མོ་ལ། 灰色。 灰色 ཐལ་མདོག་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། 黄色。 སེར་པོ། སེར་པོ་རེད་བ། ཡ། ཁོང་ཐལ་མོ་ཅིག་གནང་། ཨོ་ལེ། སྐད་གྲགས་རེད། སྐད་གྲགས། ཨོ་ལེ། 棕色 ཟེར་ན། 棕色。棕色。咖啡色。 棕色。棕。 ཟངས་མདོག་རེད་བ། ཟངས་མདོག་ཟངས་མདོག་ཟངས་མདོག་ཨོ། ང་ཚོ་གང་ལྟར་གཅིག་པ་ཆ་ལབ་དགོས་རེད་བ། ཡ། ཁོང་ཡིན། 绿色。 ལྗང་། ལྗང་། སྐད་གྲགས་རེད། སྐད་གྲགས། ཨོ་ལེ། ཡ། 金色。 སེར་སེར། སེར་པོ། གསེར་མདོག་རེད་བ། ཨོ་གསེར་མདོག་གསེར་མདོག་ད་ཁོང་ཚོ་དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་ག་རེ་བྱེད་ད། 洗车场。洗车场。 མོ་ཊ་བཀྲུ་ས། མོ་ཊ་བཀྲུ་ས། རླངས་འཁོར་བཀྲུ་ས། 洗车场。 མོ་ཊ་བཀྲུ་ས། 洗车场。ག་རི་བཀྲུ་ས། ད་མང་པོ་ལབ་མ་ཡོང་གི། འཁོར་ཁྲུས་ཁང་ཟེར་ན་འགྲིག་གི་རེད་བ། འགྲིག་རེད། འཁོར་ཁྲུས་ཁང་། འཁོར་ཁྲུས་ཁང་། ཨོ་ལེ། 二手。 二手烟。20། གཉིས་པ། ཨ། གཉིས་པ། ལོ་གཉིས། ལག་རྗེས་ཟེར་ཟེར་ཁོང་རེད་བ། ཡ་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། གླུ་ད། ལམ་ལུགས་ཟེར་ཟེར། ཡ་ལམ་ལུགས་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ལམ་གྲོང་ཟེར་ན་འགྲིག་གི་རེད་གི། ལམ་ལུགས་ཟེར་དེ་སྤྱི་བཏང་འདྲ་དུ་ཡོད་རེད། འདི་ནང་ལོགས་ལམ་གྲོང་ཟེར་གི་འདུག་བ། ཨོ་ཡ་ཅི་ཅི་རང་། གློག་མིན་ན། ཅི་ཅི་རང་ཁྲུ་མི་སི་ཟེར། ང་གི། ཡ་ཁོང་ཐལ་མོ་ཅིག་གནང་ད། ཨོ་ལེ། 旅游巴士 ཟེར་ན། 旅游巴士。 旅游巴士。 འགྲུལ་སྐྱེལ་རླངས་འཁོར། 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 ཡུལ་སྐོར་འགྲོ་འཁོར། ཡུལ་སྐོར་འགྲོ་འཁོར། ཡུལ་སྐོར་འགྲོ་འཁོར་སི་ཟེར། མགྲོན་ཁང་མ་རེད། འགྲོ་འཁོར། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཡུལ་སྐོར་འགྲོ་འཁོར་རེད་བ། ཡུལ་སྐོར་འགྲོ་འཁོར། ཁོང་སྤྱི་བཏང་དེ་ཐ་སྙད་སྐོར་སྤྲང་མོ་སློབ་སྦྱོང་བྱེད་མྱོང་ཡོད་རེད་བ། ཕལ་ཆེར་ཁོང་དངོས་གནས་དྲང་གནས་དེ། ཡུལ་ལུང་ཡིན་ན་ཕ་མ་ཡིན་ན་ཡང་ན་ཁོ་རང་ཡིན་ན་དེ་དངོས་གནས་དྲང་གནས་ད་དཔེ་ཡག་པོ་རེད་ད། ཨ་རེད། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ཡ། སྤྱི་བཏང་ང་ཚོ་འདི་ན་འཛོམས་པ་ཚང་མ་ལ་དེ་འདྲའི་གི་ཕན་ཚུན་སློབ་སྦྱོང་བྱེད་དགོས་ཡ་འདུག་བ། ཚང་མ་ལབ་ཡོང་གི་འདུག་བ། ཡ་ 洗衣机。 གོས་འཁྲུད་ཁང་། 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 གོས་འཁྲུད་འཕྲུལ་ཆས། གོས་འཁྲུད་འཕྲུལ་འཁོར། གོས་འཁྲུད་འཕྲུལ་ཆས། གོས་འཁྲུད། གོས་འཁྲུད་ལག་འཁྲུད་འཕྲུལ་ཆས། གོས་འཁྲུད་ཁང་། གོས་འཁྲུད་ཁང་། གོས་འཁྲུད་འཕྲུལ་ཟེར་ན་འགྲིག་གི་རེད་བ། གོས་འཁྲུད་འཕྲུལ། ཨོ་གོས་འཁྲུད་འཕྲུལ། ཨོ་ལེ། 安全带。 安全带。 ཅོ་ཐེ། ཅོ་ཐེ་སི་སི། ཡ་ཁོང་ཐལ་མོ་ཅིག་གནང་། ཐེ་སི། 声卡 ཟེར་ན་འདི་ལ་声卡 ཟེར། 声卡。 滑动。 声卡。声卡。声卡。 འབྲེལ་བ། ཡ་འབྲེལ་བ། ཡ་ཁོང་རྣམ་པ་ཚོ་ཅིག་འབྲེལ་བ་རེད། ཡང་ང་ཚོ་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་མང་པོ་ཅིག་གསན་ཤག 声卡 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཅིག་རྒྱབ་དང་། 声卡 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 声卡། ག་རེ་ཟེར། སྒྲ་བྱང་རེད་བ། སྒྲ་བྱང་། སྒྲ་བྱང་། སྒྲ་བྱང་ཟེར་ན་འགྲིག་གི་རེད་བ། འོ་ལེ། ཁྱེད་རྣམ་པ་ཚོས་འདི་ན་དེ་འདྲ་ཅིག་ཡི་གེ་རྒྱབ་ཤོག་དང་། ཡང་ང་ཚོ་མི་ཚང་མ་ཕན་ཐོགས་ཆེན་པོ་ཡོད་རེད་བ། ཕན་ཚུན་གཅིག་གིས་གཅིག་སློབ་སྦྱོང་རྐྱང་རྐྱང་བྱས་ན་ཡང་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་བ། ཡར་རྒྱས་འགྲོ་ཡ་དེ་ང་ཚོ་རེད་བ། འོ་ལེ། U盘 ཟེར་ན། མཐེབ་སྡེར། མཐེབ་སྡེར། མཐེབ་སྡེར་སི་སི་ཐོག་མ། འོ་ཡ་ཁོང་ཐལ་མོ་ཅིག་གནང་དང་། འོ་ཡ། 摄像头。 摄像头 ཟེར་ན། པར་ཆས། པར་ཆས། 摄像头 ག་རེ་ཟེར། བརྙན་མིག་ཟེར་སང་གི་ཁོང་བརྙན་མིག་ཟེར་གི་རེད་བ། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། བརྙན་མིག་འོ་ལེ་བརྙན་མིག་ཟེར་གི་འདུག་བ། འོ་ཡ་ད་ཁོང་ལ་ཡིན། 家人 ཟེར་ན་བོད་སྐད་ག་རེ་ལབ། 家人。家人། ཁྱིམ་ཚང་། ཁྱིམ་མི། ཁྱིམ་མི་རེད་བ། ཁྱིམ་མི་རེད། 家人们 ཟེར་ན། ཁྱིམ་ཚང་མ། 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 ཡ་ཁོང་ཡིན། 爸爸 ཟེར་ན། ཨ་ཕ། 妈妈 ཟེར་ན། ཨ་མ། ད་དེ་ཚོ་ཚང་མ་ཤེས་ཀྱི་རེད་བ། ཁོང་རྣམ་པ་ཚོ་ཡང་ཤེས་མཁན་རེད་འདུག་བ། འོ་ཡ། 儿子 ཟེར་ན། ཡ་奶奶 ཟེར་ན། ཨ་ཡོ། ཨ་ཡོ། 奶奶。 ཨ་ཞེ། ཨོ། 爷爷。 ཨ་མྱེས། ཨ་མྱེས། ཨོ་ཡ། 姐姐。 ཨ་ཅེ། 继母 ཟེར་ན་ཡང་འགྲིག་གི་རེད་བ། 妹妹。 ནུ་མོ། 继母 ཟེར་ཟེར་དེ་ལ་ཐལ་མོ་ཅིག་གནང་དང་། དེ་མ་ཡོང་། 信息。信息 ཟེར་ན། 信息 ཟེར་ན་རླུང་འཕྲིན། བརྡ་འཕྲིན། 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 信息。 བརྡ་འཕྲིན། འཕྲིན་ཡིག། འཕྲིན་ཡིག། བརྡ་འཕྲིན་ཟེར་ཟེར། བརྡ་འཕྲིན་ཅི་ཡོད་ཟེར། ངོ་ལ་ཅི་ཚ་ཡ་ཡོད་མ། ཁོང་ངོ་ཚ་ཡ་ཡོད་མ་རེད། ཡ་ཚོན་ལ་གི་ཡ་ཐལ་མོ་གནང་། ཨོ་ཡ། བརྡ་འཕྲིན་རེད་བ། ཨོ་ཡ། 浏览器 ཟེར་ན། 浏览器。 浏览器。 浏览器，浏览器，浏览器。 སྦྱོང་བཤེར། སྦྱོང་བཤེར། སྦྱོང་བཤེར་ཟེར་ཟེར་ཁོང་རེད་བ། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། 坚果ཟེར་ན། 坚果。坚果。坚果。ཟ་ཡ་རེད། 吃鸡，吃鸡。 ཕ་གི་ཅིག་གི་ཞོགས་ཟས་ཟ་འདུག་འདུག་དེ་རེད་བ། 坚果。ཁྲིང་ཁྲེ་རེད་བ། ཁྲིང་ཁྲེ། 谢谢。ཁྲིང་ཁྲེ། འོ་ཡ། ཐལ་མོ་ཅིག་གནང་དང་། འོ་ལེ། 芒果，芒果。芒果。 ས་བ་ས། ས་བ། ས་འོ་ས་དོན་ས། 芒果。芒果。 ཨ་ན། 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 谢谢。ཡ། དེ་ལ་ཐལ་མོ་ཅིག་གནང་རོགས་གྱིས། འོ་ལེ། ཕོ་ལྷ་སོ། 豆浆。 豆浆。 སེང་གེ། ཨོ། སེང་གེ། 谢谢。ཨོ། སྐད་གྲགས་རེད། སྐད་གྲགས། ཁོང་རྣམ་པ་ཚོ་དངོས་གནས་སློབ་སྦྱོང་བྱེད་དགོས་རྐྱང་རྐྱང་རེད་ཤག་ཨོ་ཡ། ད་ང་ཚོས་ཡང་དེ་ཙམ་བྱས་ཨ་རེད། ཡང་བློ་འཇགས་ཐུབ་ཀྱི་མི་འདུག་མང་པོ་ཅིག་ལབ་ཡོད་ན་བློ་འཇགས་ས་མ་རེད་དྲན། དེ་ནས་མཇུག་མཐར་ཁྱེད་རྣམ་པ་ཡི་གླུ་རེ་རེ་ལེན་རོགས་ཟེར་ཏེ། ཡང་ང་ཚོ་རྟེན་འབྲེལ་མཚོན་བྱེད་རེད་བ། དེ་ཡང་མང་པོ་ཆེན་པོ་ཅིག་མ་རེད་དེ། ཡང་ཁོང་རྣམ་པ་ཚོ་ལ་ལེགས་སྐྱེས་ཆུང་ཆུང་ཅིག་རེད་བ། ཡ་ཁྱེད་ཡིན། ཡ་ཁྱེད་ཡིན། དང་པོ་ཁྱེད་སྐྱོན་མ་རེད། ཁྱེད་ཡིན། ཕལ་ཆེར་ཁྱེད་ཡོད་ས་རེད་བ། ཁྱེད་ཁྱེད་དང་། ཡ་ངས་བཟུང་ཡིན། སྐད་པོ་ངས་བཟུང་ཡིན། ཁྱེད་ཡག་པོ་དེ་བཏང་ཡོད་ད། སང་ཉིན་ཁོང་ཕ་ཡུལ་འདི། འདི་ནི་རེད། ངས་ཤེས་ཀྱི་རེད་བ། ཁོང་ལབ་མ་ཡོང་ཨ། ངས་ཉར་ཡོད་རེད། ཁོང་ཚོ་མང་ཕལ་ཆེར་གཅིག་པ་རེད་འདུག་ཁོང་ཕ་ཡུལ་འདི་ནི་རེད་འདུག་འདི་འདོད་པ་རྫོང་རེད་མི་འདུག་ག་རེ་རེད་ཟེར། ཨོ་དེ་དཔལ་ཡུལ་ནི་རེད་ཟེར། རེད། དཔལ་ཡུལ་རེད་བ། ཨོ་ཡ། ཡ་ཁོང་གཅིག་ལ། ཨོ་ཡ། དགའ་བསུ་དགའ་བསུ། ཡ་དང་པོ་དགའ་བསུ་ཅིག་གནང་རོགས་གྱིས། ངེད་རང་མགོ་རྒྱ་རེ་དང་རེ་རེ། ངེད་རང་ཡུལ་རང་མགོ་མི་རིག་གི། ཡང་མིན་ན་རང་མགོ་ནོ་ལེ་རེ། ཡང་མིན་ན་རང་སེམས་སྐྱོ་ལེ་རེ། ཧོ། ཡེ་ཡེ་ཡེ་ཡེ། ཡང་མིན་ན་རང་སེམས་སྐྱོ་ལེ་རེ། ཡ། ཁྱེད་ཟེར། ཐད་གཏོང་ཅིག་བཟོ་ཅིག་ཨོ་ཡ། ཡ་ཁོང་ཡིན། ངས་ལེན་ཤེས་མ་འདྲ་ད། ལེན་ཤེས་མ་འདྲ། ཡ་ཐུང་ཐུང་ཅིག་ཡ། ཤ་ཤ་ཆུང་ཆུང་མོ། ཤོ་ཙ་ང་ལ་ཡོད་དང་། ཐ་རེ་ཆོ་ཡ་ཡ་ད་ཅི་ཕེ་གི། ཡ་ཁོང་བླངས་ཚར་རེད། ད་ཅི་ཡིན་ཟེར། སྒྲོལ་མ་ཟེར། སྒྲོལ་མ། མི་ཤེས་ཡ། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས་དང་པོ། མཉམ་པོ་འགན་ནོ། མཉམ་པོ་འགན། མཉམ་པོ་གཏོང་གི་རེད། རྩེད་མོ་ཡང་གི་ཁོང་རྣམ་པ་ཡ་མཉམ་པོ་ཅིག་འདྲ་མཉམ་པོ་གཏོང་གི། གཏོང་དགོས། མཉམ་པོ་ཅིག་གཏོང་གི། ཁོང་། དེ་ཁྱེད་རྣམ་པ་ཚོས་གཏོང་ཤེས་ད་ལྟ་སླེབས་ཏེ། གཏོང་ཤེས། གཏོང་ཤེས་ཟེར། གཏོང་ཤེས། ཤེས། ཁྱེད་ཤེས། ཤེས། ཁྱེད་ཤེས། ཡ་ཁ་སྐད་ཅིག་ཤེས་ཚར་བ་ཚར་ར། ཡ། ཁྱེད་གཉིས་སོང་། ཀུན་ལ་བྱམས་ཤིང་བརྩེ་བ། ཡ་དེ་ང་ཚོ་ད་མཉམ་དུ་འཛོམས་ཚར་དེ་གླུ་དབྱངས་ཡག་པོ་ཅིག་ལེན་གི། དེ་རེད། གླུ་བ་གླུ་རྒྱ་ཤེར་ལྡན་གྱི་གླུ་ལེན་ཤེས་ཀྱི་རེད་བ། དེ་རིང་དེ་ལེན་ཤེས་ཀྱི་རེད་བ། དེ་རེད་དེ་རིང་། དེ་རིང་དེ་རིང་། ཨོ་དེ་འདོན་ཤེས་ཀྱི་རེད་བ། ཇི་ཙམ་མ་ཡིན། ཡ་མ་རེད། ཁྱེད་ཚང་ཆ་འདོན་ཡོང་གི་རེད། ཆ་དེ་འདྲ་མ་བྱེད་ཁོང་རྣམ་པ་ཚོ་ཆ་རེད་བ། ཡ་ཁྱེད་གཉིས། དེ་སྒྲ་འོ་འདི་ན་ཡོད་རེད། སྒྲ་འདི་ན་ཡོད་རེད། ངས་ཁྱེད་རྣམ་པ་ཚོ་སྒྲ་མངགས་ཡོང་། ཨོ་སྐད་ཡོད་མ་རེད། འདི་ན་སྒྲ་ཡོད་ཡོད། སྒྲ་ཡོད་རེད། ངས་དེ་སྒྲ་མངགས་ཡོང་། 哎呦我的妈！ ཁྱེད་རྣམ་པ་ཚོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཆ་ཚང་ལ་དོ་ཁུར་གྱིས་ན། འདི་ན་ཁྱེད་རྣམ་པ་ཚོ་ངའི་འདར་དབྱངས་དེ་ཡར་སྒུག་ཟིན་དང་། འདི་དག་ངས་གླུ་ཅིག་མངགས་ཡོད་དེ་རེད། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་གྱིས་གནང་རོགས་གྱིས། ཁྱེད་རྣམ་པ་ཆ་ཚང་ལོ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་གྱིས་གནང་རོགས་གྱིས། འདི་ཚོ་ལ་ཡང་ལས་ཀྱི་མང་པོ་གནང་འདུག། ཡ། ཨ་ཡེ། ཚང་མ་མཉམ་དུ་ཡིན་དགོས། ཚང་མ་མཉམ། ད་བླངས་པ་འདི་ཁོང་རྣམ་པ་ཚོས་ད་བླངས་མ་སོང་། མགོ་ནས་ཡིན། ད་ཡང་ངས་གཞས་དེ་ཆ་ལ་ཡང་ཡོང་ཨ། གཞས་དེ་ཚུར་མངགས་ཡོང་མ་གཏོགས་དེ་འདབ་ཀི་རེད་བ་བ་ས་མ་རེད། གཞས་ཚང་མ་ཆ་ཚང་མངགས། ཅུང་ཙམ་གོ། ཨོ་ཡ། དེ་གཞས་ཆ་ཚང་ཡོད་རེད། ཁྱེད་རྣམ་པ་ཚོས་འདར་དབྱངས་ཡར་སྒུག་ཟེར་དང་། འདར་དབྱངས་སྒུག་ཟེར་ནས་ཅིག་བལྟས་ཤོག་དང་། སྐད་ཆ་ཚང་ཡོད་རེད། སྐད་ཡོད་རེད་བ། གླུ་རྒྱ་ཤ་ཏིང་གི་གླུ་དེ་ང་ཚོ་ཆ་ཚང་མཉམ་དུ་འཛོམས་སོང་ཟེར་ནས་ཅིག་ལེན་ཡས་རེད། ཡག་པོ་ཡོད་རེད་བ། ཨོ་ཡ། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཡ། ཁ་པར་ཁོང་རྣམ་པ་ཁ་པར་ཅི་ཟེར། ཨོ་ཁྱེད་རྣམ་པ་ཚོ་ཁ་པར་ཁོང་ཚོ་ཁ་པར་རང་རང་ཁ་པར་ཕར་སྤྲོད་དང་། ཨོ་ཁོང་ཚོ་ཁ་པར་ཕར་སྤྲོད། ཆ་ཚང་སྐད་ཡར་ཆེ་དགོས་རོགས། རྒན་སྐད་ཆེ་ཤོག་ཨ། ཡ་ངེད་གཉིས་མཉམ་པོ་ཡིན། རྒན་འདི་ན་ཤོག་ཟེར་དགོས། ངེད་གཉིས་མཉམ་པོ་ལྟ་འདི་ན་ཤོག་ཡ་ཁོང་འདི་སྣ་གཉིས་ཀྱི། ཨོ་ལེ། ཡ་དེ་ན་གྲ་སྒྲིག་ཚར་སོང་ར་ཡ། ཨོ་ཡ། ཨོ་ཡ་ད་ཡིན། རེད། ཁྱེད་རྣམ་པ་མར་ཕེབས་དང་། མར་ཕེབས། ཨེ་ལོ་ཡ། ད་ཅིག་ཞུ་དང་། ཨོ་ལེ། ཨ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨ་ལ་བདེན་བདེན་བདེན། བཀྲ་ཤིས་ཤོག་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཤོག་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། དེ་རིང་བཀྲ་ཤིས་འཛོམས་ཀྱི་ཉིན་བཟང་ལ་ཡེ། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལགས་སོ། ཡ། བཀྲ་ཤིས་འཛོམས་པའི་ཉིན་བཟང་ལ་ཡེ། བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨ་ལ་འཛོམས་ཤོག་ཡེ། བཀྲ་ཤིས་ཤོག་བཀྲ་ཤིས་ཞབས་བྲོ་བདུན་བདུན་ཤོག་བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨོ་ལེ། ད་དེ་ཙམ་བྱས། མ་གཏོགས་ཡང་འདི་གླུ་མང་པོ་ཅིག་ལེན་ཡོང་གི་འདུག་རྒན་ཁོང་མ་གཏོགས་ལེན་ས་མི་འདུག་ད་རྗེས་མ་འགའ་བླངས་ཏེ་ཁོང་མ་གཏོགས་མི་འདུག་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པར་དོ་ཁུར་རེ་རེ་རྒྱབ་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པར་དོ་ཁུར་རེ་རེ་རྒྱབ། རེད་རེད་རེད། སྐྱོན་ཡོད་མ་རེད། གཅིག་བླངས་དང་ང་ཚོ་ཚང་མ་གཅིག་པ་རེད་བ། ཁྱིམ་ཚང་གཅིག་པ་རེད། དེ་གཅིག་གཅིག་ཡ། ཁོང་ལ་དང་པོ་དགའ་བསུ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ཁྱེད་རྣམ་པ་ཚོས་འདི་དམར་པོ་ཅིག་འདུག་ཨ། འདི་སླེབས་མི་ཉན་འདུག་ན་དམར་པོ་དེ་ཕར་སླེབས་ཀྱི་ཡར་འགྲིག་རྟགས་ཅིག་གཟིགས་དང་། དམར་པོ་དེ་ཡར་འགྲིག་རྟགས་ཅིག་གཟིགས་དང་། དམར་པོ་དེ་སེར་པོ། ཨོ་ཡ་རེད། ཡ་ཁོང་རྣམ་པ་སོང་དེ་ནས་བཞི་རེད་བ། ཡ། ཇ་ཅིག་སྤྲོད་དང་ཇ། ཨོ་ལེ། ཇ། ཇ་ཡག་པོ་མངགས་ཤོག་ཨ། ཨོ་ཡ། ཨོ་ཡ། ཡ། ཡ་དེ་ནས་རྗེས་མ་མཇལ་ཡོང་རེད། སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ་ཚེ་རིང་། ཨོ་ལེ་ཚེ་རིང་། སྐུ་ཚེ་རིང་། ཡ། ད་ཁོང་རྣམ་པ་སོང་སོང་། ཡ་ཕོ་གསར། ཡ་ཕེབས་དགོས་ད། ཡོང་དགོས་ར། ད་དྲི་རྒྱུ། སང་ཁམས་ས་ཟེར་ནས་ཀོ་ཤི་མི་དུམ་བུ་ཟེར་མི། རེད་རེད། སྐྱོན་མེད། དེ་ཁོ་ང་གི་ད་ཆི་ཟེར་རོ་ཁོ་སེམས་དོ་ར་འོ་འཛོམས་འདུག་དུས་མོ་དེ་ཆི་ཟེར་རོ་ད་ཁོ་ དགའ་པོ་ད། དགའ་པོ་ད་ཆི་པོ་སྒྲོལ་མ་ལ་ཆི་ཟེར་རོ་དེ་དེ་ངས་ད་སྟ་ནི་ད་དུམ་བུ་ཟེར། རེད་རེད་རེད། ལགས་སོ། དངོས་གནས་རེད། དེ་ངོ་མ་རེད། དེ་རེད་ཟེར། ཨོ་ཡ། དེ་ངོ་མ་རེད། ཡ་སོང་ཡ་རི་ལོ་ཡ། ཡ་དགྲ་ཆ་མོ་པོ་ཡོང་གི་ལི་ར་ན། སོང་དཀར་ཤོག་ཟིན་དོ་བི་ན་ཡ་ཆུང་མ་ཡེ། སྒོར་གི་ཡང་ཉེ་ཟི་ལ་དགོན་ལ་ཁན་ཟི། འབྲོག་པའི་བུ་མོ་ཡང་ཁི་བོ་མ་ཡིན། ཡ་བཀྲ་ཤིས་བདེ་ལེགས། སྐད་གྲགས་རེད་སྐད་གྲགས། དངོས་གནས་དྲང་གནས། ཡ་ད་ཁོང་ཅིག་ལེན་ཅེ་རེད། ཡ་རྒན་ཁོང་སྐད་ཡག་པོ་འདུག་བ། ཨོ་ལེ། ཁོང་ཅག་སྤྲད་ཡོད། གུས་པ་ཆེན་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་ལ་མ་འགྲོ་གསུངས་བྱུང་། ཡིན་ཡང་ཕ་མའི་བཀའ་ལ་མ་ཉན། བུ་ངའི་ངོས་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལན་མ་སུས་སྙིང་ནས་དགོངས་དག་ཞུས་ཡོད། ཨོ་ལེ་ཡ། རྒན་ཁོང་དེ་ལྕགས་རི་འཛིན་རྡོ་རྗེ་ནང་ཨ། དེ་ཚེ་ར། ཡ་ད་ལེན་མཁན་ཡོད། ཡ་ཁོང་སྐད་ཡག་པོ་འདུག་ཁོང་ལ་དངོས་གནས་འདུག་ད་ལྟ་འགའ་བླངས་དེ་ཁོང་། ཡ་ཁོང་བོད་ལྭ་ཅན་ཕེབས་དགོས། ཡ་ཕེབས་དགོས་ཅི་བྱུང་མ་རེད། ཡ་ཁོང་ཡ་གཟུགས་རེད་ནི། ཨོ་ཡ། ལས་ཤིང་གི་ན་ཆུ་འདྲ་འདྲ་པ། ནངས་སྔ་མོ་ཡི་སྐྱ་རེངས་ཀྱི་འཛུམ་མདངས། འཛུམ་མདངས་དེའི་ཁྲོད་ན་ཡོད། རང་དབང་གི་རླུང་ལྟར་ཁུར་བའི་རླུང་བུ་ཞིག་ཡོད། དེ་ར་གྱི་སྤང་ནས་ང་ཚོར་ཞོགས་པར་ཐུག་ཡོད། རང་ཞི་བདེ་ང་ཚོའི་ཕ་ཡུལ་སུ། སྤུན་ཟླ་ལ་སྣང་མེད་ང་ཚོའི་རྫོགས་མཐའི་འབྲི། ང་ཚོ་ཡི་མཉམ་དུ་ཞི་བདེ་ཧོ་ཧོ་སུ་ཡོད། ཧོ་ཧོ་ཧོ། ཕ་ཡུལ་ལ་གངས་ཅན། ཕ་ཡུལ་ལ་གངས་ཅན་ལྗོངས། ཞོགས་པར་གསལ་བའི་ཉི་ཟེར་འཇམ་པོ་འཕྲོ་ཡོད། ང་ཚོ་ལ་རང་དབང་ཞི་བདེ་ཡོད། རང་དབང་ཡོད་ཡོད། ཨོ་ཡ་སྐད་གྲགས་རེད། ད་གོས་དྲང་མོ་རྒྱག་ཉན་ས་མ་རེད། ང་ཚོ་ཡང་མི་གཞན་དག་གི་དེ་ཟེར་ཡོང་རེད། མི་རིགས་གཞན་དག་ལྟ་ཚོ་ལ་ཡག་པོ་ཡོད་མ་རེད་བ། ཨོ་ཡ། དེ་ནས་ང་ཚོ་དེ་ནས་བོད་འགྲོ་རེད། ཨོ་ཡ། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ། ད་ད་ལྟ་གཞས་དེ་ཁོང་རྣམ་པ་ཚོས་ཡག་པོ་ཅིག་བཀུག་སོང་བ། གཞས་ཡག་པོ་ཅིག་བླངས་ན་ཡང་ང་ཚོ་སེམས་ཁམས་སྐྱིད་པོ་འདྲ་རེད་ཤག་ཨོ་ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད།